བསམ་གྱིས་མི་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ཨ་ནི་ད་ཆོས་གྲོགས་གླིང་ནས་བཞུགས་པའི་ཆོས་གྲོགས་ཁྱེད་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས་ཞེས་ཞུ་གི་ཡིན། ཨ་ནི་ད་ཁ་སང་ངས་ཁྱབ་བསྒྲགས་སྔོན་སོང་ལྟར་དུ། ཨ་ནི་དེ་རིང་འདི་ལ་གཅོད་ཀྱི་སྐོར་སྒྲ་སྒམ་གཅིག་དེ་འདྲ་ཅིག་བཟོ་ནས་བཏང་དགོས་བསམ་སོང་། ད་ལྟའི་བསམ་བློ་མང་པོ་ཅིག་བཏང་ནས་དེ་ནི་དེ་རིང་ད་གཏན་འབེབས་བྱས་ན་འདྲ་ཐག་བཅད་པ་དེ་འདྲ་ཅིག་ཡིན། སྤྱིར་བཏང་ད་ང་གི་ངོ་ཤེས་པ་ཆོས་གྲོགས་རྒྱ་གར་ལྷོ་ཕྱོགས་དང་པོ་ལན་དང་ཨ་ནི་ས་གནས་ག་ས་ག་ལ་བོད་པ་དེ་འདྲ་ཅིག་ཡོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ལོ་ངོ་ཤེས་ནས་ཕར་ཚུར་ཕན་ཚུན་གྱི་ཆ་ཡོད་རྒྱུས་ཡོད་འདྲ་ཆགས་ནས་ད་ལོ་མང་པོ་འགྲོ་གི་ཡོད་རེད་གཅིག་གིས་གཅིག་ལ། དེ་འདྲ་ཡིན་དུས་འདི་བརྒྱུད་རིམ་ནས་ངའི་ངོ་ཤེས་པ་ད་བོད་པ་པོ་ལན་བོད་པ་གཙོར་བྱས་པ་གི་ད་བོད་པ་ག་བ་ནས་ཡིན་ན་ཡང་ཅིག་གཅོད་ལ་དོ་སྣང་བྱས་བསྡད་མཁན་འདྲ་ཅིག་ངས་དེ་འདྲ་ཅིག་མཐོང་སོང་། སྤྱིར་བཏང་ད་ང་རྒྱ་གར་ལ་ཡོང་ནས་ལོ་མང་པོ་འགྲོ་གི་ཡོད་མ་རེད་བ། དེ་རྒྱ་གར་ལ་ཡོང་ཚར་དུས་རྗེས་ནས་ཨ་ནི་གཞི་ནས་བོད་པ་ལ་འབྲེལ་བ་བྱུང་ཡོད་མ་གཏོགས་ཡོང་མ་ཐག་ཏུ་འབྲེལ་བ་བྱུང་ཡོད་མ་རེད། ཁྱེད་ངས་རྒྱ་གར་ལ་བསྡད་བསྡད་ལས་བོད་པ་གི་གཅོད་ལ་དེ་འདྲ་དོ་སྣང་བྱེད་ཀྱི་ཡོད་བ། ཅིག་གཞི་ནས་ཅིག་ག་རེ་ཟེར་དགོས་ཅིག་ཧ་འདྲ་ལས་སོང་ང་། ད་དེ་ཚང་མས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་ལྟའི་བརྒྱུད་རིམ་ནས་འགྲེལ་བཤད་བཏང་འདུག་དུས། གཙོ་བོ་དེ་གང་ལ་བརྟེན་སའི་བླ་མ་དེ་གིས་ག་རེ་ཉམས་ལེན་གནང་དགོས་ན་དེ་འདྲ་བོ་ཆགས་བསྡད་དུས་ཙ་ནས། ཨ་ནི་ད་ལྟ་ཧི་མ་ལ་ཡའི་རི་ཆོས་སོགས་ནས་གཅོད་ཉམས་ལེན་གནང་མཁན་བླ་མ་གང་ལ་གང་འཚམ་མང་པོ་ཡོད་རེད། ད་དེའི་ནང་ནས་ཨ་ནི་ང་ཚོའི་བླ་མ་ད་བླ་མ་དབང་འདུས་རིན་པོ་ཆེ་ཨ་ནི་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ད་གཅོད་ཀྱི་བརྒྱུད་པ་ཡོད་བསྡད་པ་དང་། ཨ་ནི་བརྒྱུད་པ་དེ་ཡང་དངོས་གནས་ཁོ་རང་གི་ཉམས་ལེན་གནང་བསྡད་ཡག་གི་དེ་འདྲ་གི་བརྒྱུད་པ། ཨ་ནི་དཔེ་མ་སྲིད་བྱིན་རླབས་ཆེན་པོ་གི་བརྒྱུད་པ་ཡོད་བསྡད་པ་དེ་འདྲ་གི་ད་ཡོངས་གྲགས་ཀྱི་བརྒྱུད་པ། ཆེ་རྟགས་ཆ་ལུགས་ཙམ་མིང་ཙམ་མ་ཡིན་པ་དོན་ངོ་མ་བརྒྱུད་པ། དེ་འདྲ་ཅིག་ང་རང་གི་ངོས་ནས་100%ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་པོ་ལན་བོད་པ་མང་པོ་ཅིག་དང་བླ་མ་དབང་འདུས་ཀྱི་སློབ་མ་ཕར་ཚུར་གཅོད་ཀྱི་ཐོག་ནས་གསུང་ཆོས་ཞུས་བསྡད་མཁན་འབྲེལ་བ་ཆགས་བསྡད་དུས་ཙང་ནས་ཨ་ནི་དེའི་བརྒྱུད་ནས་ད་ཕར་ཚུར་ཕལ་ཆེར་ཡིན་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་གཅོད་ལ་དོ་སྣང་ཧ་ཅང་ཆེན་པོ་རེད་བཞག་ཨ་ནི་ང་ལ་སྒེར་གྱི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་མཁན་ཁ་ཤས་ཅིག་བྱུང་། ན་ནིང་ཤར་ནས་ཨ་ནི་མཁའ་འགྲོ་གད་རྒྱངས་ཀྱི་ཐོག་ནས་མར་དེ་འདྲ་བྱས་ནས་ཀློང་ཆེན་སྙིང་ཐིག་མཁའ་འགྲོ་གད་རྒྱངས་ཀྱི་ཐོག་ནས་ཁོང་ཚོ་ལ་ཅིག་བཤད་རོགས་གྱིས་ཟེར་མཁན་ཡང་བྱུང་། ཨ་ནི་ང་ལ་གཅོད་དབང་དེ་འདྲ་དབང་འདོན་རོགས་གྱིས་ཟེར་མཁན་དེ་འདྲ་ཁ་ཤས་ཅིག་བྱུང་སོང་། པོ་ལན་ས་ཆ་གཅིག་པུ་མ་རེད། ནིའུ་ཡོག་དང་བོ་སི་ཊོན་དང་ག་ས་ག་ནས། ཨ་ནི་ད་ང་རང་གི་ངོས་ནས་ཡིན་པ་ཡིན་ན་ད་དེ་སྔ་བོད་ལྗོངས་ལས་ཀ་གཙོ་བོ་འདྲ་དེ་བདེ་ཆེན་ཞིང་སྒྲུབ། ད་དེ་དམངས་ལ་ད་ཕན་ནུས་ཀྱི་ལས་ཀ་ཆེ་ཤོས་འདྲ་དེ་དེ་ཡིན་དུས་ཙང་ནས་དེ་གཅིག་རྩ་བ་འདྲ་དེ་ཟེར་ན་ཨ་མ་འདྲ་དེ་དེ་རིགས་ཀྱི་རྐང་འཛིན་བྱས་ནས་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཅིག་རྐང་པ་ཡར་བཏེགས། རྐང་པ་ཡ་གཅིག་མ་བཏེགས་ན་གཉིས་ཀ་བཏེགས་ན་འགྱུར་བ་འགྱུར་ཟེར་ཡ་འདྲ་ཅིག་ཡང་ཅིག་ལས་ཀ་གཉིས་འདྲ་ཟེར་བ་ཡིན་ན་གཅིག་ག་མཐར་མ་ཟིན་གཅིག་ག་མ་ཡོང་བ་དེ་འདྲ་ཡོང་སྲིད་ས་རེད་ས། ཨ་ནི་དེ་འདྲ་ཅིག་གཅོད་ཀྱི་སྐོར་ལ་ཡོངས་གྲགས་ཀྱི་ཅིག་ཤེས་མདོག་མདོག་དང་དེ་འདྲ་འདྲ་མི་འདྲ་ཟེར་ནས་གང་ཡང་དེ་སྔ་སྲིད་ཇུས་ལ་བྱུང་མ་སོང་། ཨ་ནི་ད་གཙོ་བོ་དེ་པོ་ལན་བོད་པ་ཁོང་རྣམ་པ་དངོས་གནས་གཅོད་པ་ད་མང་པོ་ཅིག་ཡོད་རེད། ང་རང་ཧ་གོ་ཡོད། དེ་འདྲ་ཡིན་དུས་ཙང་ནས་བླ་མ་དབང་འདུས་རིན་པོ་ཆེ་ཨ་ནི་བཞུགས་ས་གི་ད་ཐག་ཉེ་བོ་མངའ་སྡེ་གཅིག་གི་ནང་ནས་བཞུགས་ཀྱི་ཡོད་དུས་ཙང་ནས་ནམ་ཞག་རྒྱུན་དུ་གཅོད་ཉམས་ལེན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཁ་སང་ཞིག་ཉེ་ཆར་ང་ལ་ཨིན་ཇི་མིན་ཇི་ཅིག་བཤད་དགོས་འདུག་ཟེར་མཁན་ཁ་ཤས་ཅིག་བྱུང་། ཨ་ནི་ད་དེ་གི་ངས་དེ་རིང་སྒྲ་སྒམ་ཅིག་བཟོ་ན་དེ་འདྲ་བྱས་ནས་མར་ཕུལ་ཞོག་གི་ཡིན། ཨ་ནི་ང་རང་ངོས་ནས་གསལ་པོ་ཅིག་ཞུ་ཡ་ཅིག་ལ་ཁྱེད་དེ་འདྲའི་གཅོད་ཀྱི་ཐོག་ནས་ཧ་ཅང་ཉམས་ལེན་ཚད་དང་ལྡན་པ་ཉམས་མྱོང་ཡག་པོ་ཡོད་མཁན་དེ་འདྲ་ཞིག་གང་མེད། དེ་གཅོད་ལ་མོས་པ་ཡོད་དང་མེད་ཟེར་ཡ་དེ་མོས་པ་ནི་དཔེ་ཆེན་པོ་ཡོད། འབྲེལ་བ་ཡོད། འོ་དེ་ཞུ་ཡ་ཡིན། ད་དེ་བྱས་ཨ་ནི་ ད་རྗེས་མ་དེ་ལ་ད་ག་འདྲ་ཞུ་གི་འདུག་ཟེར་དུས་ཙ་ནས་ངག་གི་གཅོད་དེ་མ་བཏོན་ནི་སྔོན་ན། སྤྱིར་གཅོད་ཀྱི་བརྒྱུད་རིམ་ཅིག་དེ་རིང་ངས་མ་ཅིག་ཞུས་ན་ཡག་པོ་ཅིག་འདུག་བསམ་སོང་། སྒྲ་སྒམ་ད་ཁ་ཤས་ཅིག་བཟོ་གི་ཐུག་ས་རེད་ང་ཚོས། གཅོད་ཟེར་ཡ་དེ་ལས་སླ་བོ་ཅིག་རེད་མི་འདུག་སྒྲ་སྒམ་ཐེངས་མ་གཉིས་གསུམ་ཅིག་གཅོད་ཀྱི་ཡོངས་རྫོགས་ནང་ན་འོས་ལེ་ཅིག་དེ་འདྲ་ཅིག་བཟོས་ན་ཡག་ས་རེད་བསམ་གི་འདུག་ད་གཅོད་ཟེར་ཡ་དེ་ཨ་ནི་སྤྱིར་བཏང་གི་ཐོག་ནས་ད་ང་རང་ཚོའི་བོད་ཀྱི་ཆོས་ཅིག་ཆགས་བསྡད་ཡོད་ར། ག་ཅ་ན་རོ་ཅོ་ད་གཅོད་ཟེར་དུས་ཙ་ནས་ཟ་ཚིག་གི་ཐོག་ནས་ད་ཅིག་སྨན་ཟེར་བ་ནང་བཞིན་ཆགས་བསྡད་ཡོད་རེད། དཔེར་ན་ང་ཚོས་སྨན་ཟ་ཟེར་གི་འདུག་བ། སྨན་ཟེར་ཡ་དེ་ཕན་ཟེར་གི་ཡོད་རེད། དངོས་གནས་བཤད་ན་ཕ་ན་བཞག་ཕན་རེད། ད་དེ་བརྡ་རྙིང་གི་ཐོག་ནས་ཚུར་འགྱུར་ཡོང་དུས་ཙ་ནས་ས་མ་བཏགས་སྨ་ན་བཞག་སྨན། ཕ་ན་བཞག་ཕན་གཉིས་གཅིག་པ་རེད། གང་ལ་ཕན་གི་ཡོད་རེད་ཟེར་དུས་ཙ་ནས་ནད་ལ་ཕན་གི་ཡོད་རེད། ད་དེ་དཔེ་དེ་དང་གཅིག་པ་རེད་མིན། གཅོད་ཟེར་ཡ་དེ། ག་ཅ་ན་རོ་ཅོ་ད་གི་གཅོད་ཟེར་ཡ་དེ་གི། རེད་བ། མ་འོངས་པ་གི་དོན་སྟོན་གི་ཡོད་དུས་ཙ་ནས། ད་ག་རེ་བསྟན་གི་ཡོད་རེད་ཟེར་དུས་ཙ་ནས། ཉོན་མོངས་དུག་གསུམ་བདག་འཛིན་ལ་སོགས་པ་དེ་མ་རུང་བ་དེ་མར་གཅོད་བྱེད་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། ཐབས་ལམ་བླ་ན་མེད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟའི་གཞུག་མ་གི་གཅོད་ཀྱི་ངོ་བོ་དང་ངེས་ཚིག་དང་འགྲེལ་བཤད་དེ་སྒྲ་སྒམ་གཉིས་པ་ནང་ནས་ཕལ་ཆེར་སླེབས་ཀྱི་རེད། དེ་རིང་བསྡད་ཟེར་གྱི། ཨ་ནི་གཅོད་ཟེར་ཡ་དེ། སྤྱིར་བཏང་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཀྱི་ནང་ནས་གཅོད་ཟེར་ཡ་ཅིག་ད་དེ་འདྲ་ཆགས་བསྡད་ཡོད་རེད་བ། ཐ་སྙད་ཁོ་རང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐ་སྙད་མིང་གི་བེད་སྤྱོད་བཏང་སྟངས་ཁྱད་པར་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཆོས་འཁོར་བར་པ་དེ། ཨ་ནི་གཅོད་ཀྱི་དགོངས་དོན་ངོ་མ་དེ་ཆགས་བསྡད་ཡོད་རེད། ད་ཆོས་འཁོར་བར་པ་དེ། རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་གི་ཡུམ་ཆེན་མོ་ཟེར་གི་འདུག་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཟེར་ཡ་ཅིག་ང་ཚོས་བཤད་ཀྱི་ཡོད་རེད་བ། དེ་ཡུམ་ཆེན་མོ་ཟེར་ཡ་དེ་ང་རང་ཚོའི་གཞིའི་ཡུམ་ཆེན་མོ་དང་ལམ་གྱི་ཡུམ་ཆེན་མོ་དང་འབྲས་བུའི་ཡུམ་ཆེན་མོ། མ་ཡི་ཡུམ་ཆེན་མོ་དང་བུའི་ཡུམ་ཆེན་མོ་ལ་སོགས་པ་ཡུམ་ཟེར་ཡ་དེ་ལ། སྲས་དང་ཡུམ་ཟེར་ཡ་དེ་དེ་འདྲ་མང་པོ་ཐ་སྙད་རྒྱག་ཡ་ཡོད་རེད། ད་མང་པོ་ཤོད་མ་དགོས་པ་ཙ་དུས་ཡུམ་ཟེར་ཡ་དེ་འདིའི་ནང་ནས་མ་ལ་ཟེར་གི་རེད། མ་ཡུམ་ཟེར་ཡ་དེ་ག་ལ་གོ་དགོས་རེད་ཟེར་དུས་ཙ་ནས། སྟོང་པ། སྐྱེ་བ་མེད་པ། འགག་པ་མེད་པ། གནས་པ་མེད་པ། རྣམ་ཐར་སྒོ་གསུམ་གྱི་བདག་ཉིད་ཅན་གྱི་ད་ལྟའི་གཞི་ལ་ཡོད་པའི་ངོ་བོ་སྟོང་པ་རང་བཞིན་གསལ་བ། ཐུགས་རྗེ་ཅི་ཡང་འཕྲོ་བ། ཨ་ནི་དེའི་སྟོང་གསལ་རང་རིག་འདུས་མ་བྱས་པ་ཆོས་ཀྱི་སྐུ་ཟེར་ན་ཡང་འདྲ། རྒྱུད་བླ་མའི་ནང་ལྟར་ཟེར་ན། འོ་དེའི་གི་སེམས་དེ་ལ་ཨ་ནི་ཡུམ་ཟེར་གི་ཡོད་རེད་ད། ཡུམ་ཟེར་ན་ཨ་མ་དེ་ལ་ཟེར་གི་རེད། མ་དེ་ལ་ཟེར་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དེ་མ་དེ་ལ་བརྟེན་ནས་ཨ་ནི་ང་རང་ཚོའི་ཡེ་གདོད་མ་ནས་སེམས་ཀྱི་རིག་པ། དེའི་གནས་ལུགས་ཀྱི་སྟོང་པ་ཉིད་ལྟ་བ་དེའི་གཞི་ལ་བཞག་ནས་ཨ་ནི་དེ་ཉམས་སུ་བླངས་ནས། དུས་གསུམ་གྱི་སངས་རྒྱས་ཐམས་ཅད། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་སངས་རྒྱས་ལ་སོགས་པ་དང་། ཨ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་ཨ་ནི་ལམ་དེ་ལ་བརྟེན་ནས་སངས་རྒྱས་ནས། མ་དེ་ལ་བརྟེན་ནས་བུ་འབྱུང་བ་ནང་བཞིན་དེ་འདྲ་ཅིག་སངས་རྒྱས་སོང་བ་དེ་ལ་ཨ་ནི་ཡུམ་ཟེར། མ་ཟེར། མ་ཡུམ་ཆེན་མོ་ཟེར་ཡ་དེ་དེ་ལ་གོ་དགོས་ཡོད་རེད་ད། ད་དེ་ང་རང་ཚོས་ད་ལྟ་ག་འདྲ་བྱས་ནས་ནི་དེ་ད་ཉམས་ལེན་བྱེད་དགོས་རེད་ཟེར་དུས་ཙ་ནས། ད་དེ་ད་ག་རེ་ཟེར་དགོས་ནས། ཐེག་པ་འོག་མ་ལྟར་དུ་རིམ་པས་བཞིན་དུ་དང་པོ་ཐོས་པ་ཟེར། བར་དུ་བསམ་པ་ཟེར། ཐ་མ་སྒོམ་པ་ཟེར། སྒོམ་པ་དེ་ཉིད་ཀྱང་ཨ་ནི་དང་པོ་དོན་སྤྱི་གི་ཚུལ་དུ་སྟོང་ཉིད་རྟོགས་པ་གཅིག་དང་། མངོན་སུམ་གྱི་ཚུལ་དུ་སྟོང་ཉིད་རྟོགས་པ་ལ་སོགས་པ། ཨ་ནི་རིམ་པས་བཞིན་དུ་དེ་སྒོམ་བྱུང་ལ་ཡར་འཕོས་ནས་སྒོམ་གྱི་ངོ་བོ་ལ་ཡར་ཆགས་ནས། ཨ་ནི་རིམ་པས་བཞིན་དུ་ཨ་ནི་མ་ཡི་ཐོག་ལ་ཚུར་སླེབས་འགྲོ་བ་ཅིག་མ་པང་ལ་བུ་འཇུག་པ་ཟེར་གྱི་ཡོད་ར། ང་ཚོའི་ཨ་མ་དེ་ད་ལྟ་བརླག་སོང་ཡོད་རེད་ད། ང་ཚོའི་ཨ་མ་དེ་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོའི་ཨ་མ་དེ་ཉོན་མོངས་དུག་གསུམ་གྱིས་བཅོམ་སོང་ཡོད་རེད། ཉོན་མོངས་དུག་གསུམ་གྱིས་བསྒྲིབས་སོང་ཡོད་རེད། ཡ། ད་དེ་ལ་ཁ་པར་ཅིག་བཏང་ནས་དེ་ལ་རང་ལ་ཅིག་ཤོར་སོང་། ད་ཁྱེད་རྣམ་པས་དེ། ཡག་པོ་ཅིག་ཆགས་འོང་ན་མིན་ན་ཧ་གོ་མ་སོང་། ད་ངས་དང་པོ་ཚོད་ལྟ་ཞིག་མ་བྱེད་བྱེད་ཀྱི་ཡིན། ད་མི་གཅིག་གིས་ཁ་པར་ཅིག་བཏང་དེ་ལ་བཅད་ཤོར་སོང་ཨ། དེ་ཞིག་གོ་བ་ད་དེ་ངས་ཁ་པར་གཏོང་རྒྱུ་མེད་ནི་ཅིག་བཟོས་བཞག་ན། ཨོ་དེ་འདྲ་རེད་ཤག་ད་ལྟའི་ངས་ག་རེ་བཤད་ཡོད་རེད་ཟེར་ན་དེ་གཉིས་བར་ལ་ཁ་པར་ཅིག་བརྒྱབ་ནས་བཅད་ཤོར་སོང་། གནད་འགག་དེ་ལ་ཐུག་བསྡད་རེད་སྐབས་སུ། ཨོ་དེ་འདྲ་རེད། ད་དེའི་རྨ་དེ་ང་རང་ཚོའི་ད་ལྟའི་གཞི་ལ་ཡོད་པའི་རྨ་དེ་ནི་ཉོན་མོངས་དུག་གསུམ་གྱིས་བཅོམ་ནས་ནི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ནི་རྨ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། དེ་རྨ་དེ་མངོན་དུ་གྱུར་ལེའི་ཐབས་ཤེས་ལ། ཨ་ནི་ཐེག་པ་འོག་མ་ལྟར་དུ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་རིམ་པས་བཞིན་དུ་སྦྱང་བརྩོན་བྱས་ནས་འགྲོ་སྟངས་གཅིག་དང་། ཨ་ནི་ཐེག་པ་གོང་མ་ལྟར་དུ་ཨ་ནི་རྫོགས་པ་ཆེན་པོའི་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་ད་ལྟའི་རིག་པ་རྗེན་ཅེར་ཏེ་ད་ལྟའི་སེམས་ཀྱི་རིག་པ་མ་བཅོས་པ་དེ་ཨ་ནི་བླ་མ་ཡང་དག་པ་ཅིག་གི་མདུན་ནས་ཨ་ནི་གདམས་ངག་ཚད་དང་ལྡན་པ་ཅིག་ཞུས་ནས་ཨ་ནི་བླ་མ་དེ་གི་གཅེར་མཐོང་གི་རིག་པ་དེ་སློབ་མའི་ངོ་བོ་ལ་ངོ་སྤྲད་ནས་སློབ་མའི་སེམས་ཐོག་ལ་ངོ་སྤྲད་ནས་དེ་འདྲ་འགྲོ་ཡ་གཅིག་དང་། ཨ་ནི་གཅོད་ཟེར་ཡ་དེ་ད་དེ་འདྲ་གཅིག་ལ་ཆགས་ཀྱི་ཡོད་རེད་ད། གཅོད་ཟེར་ཡ་དེ། སྐད་ཅིག་ཉིད་ལ་ཁོ་རང་ད་ག་རང་ལ་བཙན་ཐབས་ཀྱི་ཐོག་ནས། སྐོར་ར་བརྒྱབ་ནས་རྩ་ནས་མ་བཟོད་པ་བྱས་ནས་ཁོ་རང་ད་ལྟ་རང་ད་ལྟའི་རིག་པ་དེ་བཙན་ཐབས་ཀྱི་སྒོ་ནས་དཔེར་ན་ཕིག་ཟེར་གྱི་འདུག་བ། ཕིག་ཟེར་ཡ་དེ་ཕ་དང་ཏྲ་གཉིས་དེ་ཐབས་དང་ཤེས་རབ་མཚོན་བྱེད་ཡིན་དུས་དེ་ནི་དེ་གཉིས་ཚིག་དེ་བེད་སྤྱོད་ལ་བཏང་འདུག་ན། ཨ་ནི་ད་ལྟ་སེམས་ཀྱི་རྟོག་ཚོགས་གཉིས་སྣང་གི་འཛིན་པ། ཡག་དང་སྡུག་བཟང་དང་ངན་ལ་སོགས་པ་སེམས་དང་སེམས་བྱུང་གི་རྟོག་ཚོགས་ཡོངས་སུ་རྫོགས་པ་ཚང་མ་དེ་ཕིག་ཟེར་བ་དང་མཉམ་དུ་ཨ་ནི་དེ་ག་རང་ལ་ཕར་བཅད་ནས་དེའི་ངོ་བོའི་རིག་པ། མ་བཅོས་པའི་སེམས་ཀྱི་རིག་པ་དེའི་ངང་ལ་བལྟས་ནས་དེ་འདྲ་ཟེར་ཡ་རེད། དཔེར་ན་རྫོགས་པ་ཆེན་པོ་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་ཚིག་གསུམ་གནད་བརྡེག་ནང་ནས་ཡང་། ཐོལ་བྱུང་གློ་རྡེག་ཕིག་གཅིག་རྒྱག་བྲག་ལ་ངར་ཐོངས་ཨེ་མ་ཧོ། ཅི་ཡང་མ་ཡིན་ཧེ་བདེ་བ་ཧེ་བདེ་བ་ལ་ཟང་ཐལ་ལེ། ཟང་མ་ཐལ་བྱུང་བརྗོད་དུ་མེད་ཆོས་སྐུ་རིག་པ་ངོས་ཤིག་སོང་ངོས་ཟུངས་ཤིག་ཟེར་བ། ཐོལ་བྱུང་གློ་རྡེག་ཕིག་གཅིག་རྒྱག་ཟེར་རྫོགས་པ་ཆེན་པོའི་སེམས་ངོ་སྤྲད་དེ་སྐབས་སུ་དང་པོ་ཕིག་ཟེར་ནས་ཕིག་རྒྱག་གི་འདུག་བ། ཐོད་རྒལ་དང་ཁྲེགས་ཆོད་དེ་ཚོའི་ལྷག་པར་དུ་ཁྲེགས་ཆོད་ཀྱི་ནང་ནས་ནི་ཕིག་མང་པོ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཕིག་དེ་རྒྱག་ནས་སྐབས་སུ་ནི་ད་ལྟ་ང་རང་ཚོ་གཉིས་སྣང་གི་འཛིན་པ། བཟང་དང་ངན་རེ་དང་དོགས། ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་རྣམ་རྟོག་ཕྲ་རགས་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་ད། ད་དེ་འདྲ་ཟེར་བ་ཧ་ཅང་མང་པོ་ཅིག་ཚུད་ནས་དེ་འདྲ་བྱས་དེ་ལས་སྐབས་སུ་ནི་དེ་བཙན་ཐབས་ཀྱི་ཁོངས་ནས་ཕར། དཔེར་ན་ཅིག་ཐག་པ་འདྲ་ཅིག་ལ་མ་སོང་ན་དེ་ཁོ་གྲིས་ཕར་བཅད་པ་ནང་བཞིན་ཟེར་ནས་བཅད་ནས། དེ་ནས་དེ་བཅད་ཚར་ལས་རྗེས་དེ་ལ་ནི་སེམས་ཀྱི་དྭངས་ཆ་སེམས་ཀྱི་རིག་པ་དེའི་ངང་ལ་ཨ་ནི་མཉམ་བཞག་ཟེར་ནས་འདྲ་ཞིག་སྒོམ་རྒྱག་ཡ། ད་གཅོད་འོག་མ་དེ་ད་དེ་འདྲ་ཅིག་ལ་གོ་དགོས་ཡོད་རེད། འོ་དེ་རེད། ད་དེ་གི་ངའི་སྒྲ་སྒམ་དེ་ཧ་ཅང་རིང་པོ་ཆགས་སོང་ན་ཡང་བཏང་རྒྱུ་ལ་དཀའ་ལས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཉུང་སུ་ཉུང་སུ་བྱས་ནས་མར་བཤད་ཀྱི་ཡིན་ད། ཨ་ནི་དེ་ལ་ད་གཅོད་ཀྱི་བརྒྱུད་པ་འདྲ་དེ་ག་འདྲ་རེད་ཟེར་དུས་ཙང་ནས་གཅོད་ཀྱི་ཡོང་ཁུངས་དེ་ད་ལྟ་ང་ཚོའི་བོད་ཀྱི་ཆོས་ཀྱི་གཅོད་ཀྱི་ཡོང་ཁུངས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་གང་ལ་གཏོགས་ཀྱི་རེད་ཟེར་ན། ཆོས་འཁོར་དང་པོ་མ་རེད་ད་ཆོས་འཁོར་གཉིས་པ་ནང་ལ་གཏོགས་ཀྱི་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེའི་ནང་ན་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་མང་པོ་ཅིག་ཡོད་ར། འབུམ་པོ་ཏི་12་ལ་སོགས་པ་དེ་ཚོ་གི་དགོངས་དོན་མ་ནོར་བ་དེ། དངོས་བསྟན་སྟོང་ཉིད་ཀྱི་ཆ་དང་སྦས་དོན་མངོན་རྟོགས་ཀྱི་ཆ་གཉིས་ཡོད་པའི་ནང་ནས་དངོས་བསྟན་སྟོང་ཉིད་ཀྱི་ཆ་ཡོངས་སུ་རྫོགས་པ་བསྟན་བཞག་ལས་ཀྱི་བརྒྱུད་བཞག་ཆ་ཚང་དེ་ཨ་ནི་འབུམ་པོ་ཏི་12་ལ་སོགས་པ་དེ་ཚོའི་སྐོར་གྱི་བརྒྱུད་བཞག་ཡོངས་སུ་རྫོགས་པ་དེ་ནི་གཅོད་ཟེར་ཡ་དེ་ད་དེ་ནས་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། དེ་བཤད། ཨ་ནི་དེ་ལ་ཨ་ནི་བརྒྱུད་པ་འདྲ་དེ་ད་ག་འདྲ་བྱས་ནས་བརྒྱུད་ཀྱི་ཡོད་རེད། བརྒྱུད་ནས་གཅོད་དེ་ག་འདྲ་བྱས་ནས་བརྒྱུད་རེད། བརྒྱུད་པ་ཅིག་བརྒྱུད་པ་ལ་ག་འདྲ་གྲངས་ག་འདྲ་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་ཤཱཀྱ་ཐུབ་པ་རྗེ་བཙུན་འཇམ་དཔལ་སྨྲ་བའི་སེང་གེ་ཨ་ནི་དཔལ་ལྡན་ཨཱརྱ་དེ་བ། ད་ལྟ་འཕགས་པ་ལྷ་ཟེར་ཡ་དེ་རེད་བ། ཨ་ནི་བྲམ་ཟེ་ཨཱརྱ་དེ་བ་ཟེར། དེའི་ཨ་ནི་བྲམ་ཟེ་ཨཱརྱ་དེ་བ་དེ་གིས་ཨ་ནི་ཕ་དམ་པ་སངས་རྒྱས་ལ་གནང་ནས་ཨ་ནི་དེ་འདྲའི་ཟེར་གྱི་ཐོག་ནས་ཨ་ནི་ཕ་བརྒྱུད་ཐབས་ཀྱི་བརྒྱུད་པ་ཟེར་ཡ་དེ་བརྒྱུད་པ་གཅིག་དེ་འདྲ་སེ་ཡོང་བསྡད་པ་གཅིག་རེད། ཡང་བརྒྱུད་པ་གཞན་པ་གཅིག་ལ་ཕ་བརྒྱུད་ཐབས་ཀྱི་བརྒྱུད་པ་ཡིན་པ་གང་ཞིག་ལ་ཡང་ཨ་ནི་རྫོགས་པའི་སངས་རྒྱས་ཨ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་དང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཨ་ནི་འཕགས་པ་ཐོགས་མེད་ཨ་ནི་སློབ་དཔོན་དབྱིག་གཉེན་དེ་གིས་ཨཱརྱ་དེ་བ་ལ་གནང་། ཨ་ནི་དེ་གིས་དམ་པ་སངས་རྒྱས་ལ་གནང་། ཨ་ནི་དམ་པ་སངས་རྒྱས་ཕ་དམ་པ་སངས་རྒྱས་ཀྱིས་བོས་ནས་ཨ་ནི་སྐྱོ་སྟོན་བསོད་ནམས་བླ་མ་ལ་གནང་། སྐྱོ་སྟོན་བསོད་ནམས་བླ་མ་གིས་མ་གཅིག་ལབ་ཀྱི་སྒྲོན་མ་ལ་གནང་། དེ་འདྲ་བྱས་ནས་ཡོང་ས་གཅིག་ཡང་ཡོད་རེད། ཨ་ནི་ཡུམ་གྱི་ཆ་ནས་ཕ་རྒྱུད་ཐབས་ཀྱི་བརྒྱུད་པ་དེའི་སྐོར་རེད་ཟེར། ད་མ་རྒྱུད་ཤེས་རབ་ཀྱི་བརྒྱུད་པ་དེ་ཨ་ནི་ཆོས་སྐུ་ཡུམ་ཆེན་མོ། ཆོས་སྐུ་ཡུམ་ཆེན་མོ་ནི་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་མཁའ་འགྲོ་སུ་ཁ་སིདྡྷི། ཨ་ནི་དེ་གའི་མ་གཅིག་ལབ་ཀྱི་སྒྲོན་མ་ལ་དངོས་སུ་ཨ་ནི་དེ་འདྲ་བྱས་ནས་ཉེ་བརྒྱུད་ཀྱི་ཚུལ་ནས་གནང་བ་དེ་ལ་ཨ་ནི་མ་རྒྱུད་ཤེས་རབ་ཀྱི་བརྒྱུད་པ་ཟེར། ང་ཚོ་བརྒྱུད་འདེབས་འདི་ན་ཡོད་པ་ཕ་རྒྱུད་ཐབས་ཀྱི་བརྒྱུད་པ་ལ་གསོལ་བ་འདེབས། མ་རྒྱུད་ཤེས་རབ་ཀྱི་བརྒྱུད་པ་ལ་གསོལ་བ་འདེབས་ཟེར། ཨ་ནི་དེའི་གཉིས་ཟུང་དུ་འཇུག་པ་དེ་ལ་གཉིས་མེད་དོན་གྱི་བརྒྱུད་པ་ཟེར། ཨ་ནི་དེའི་གཞུག་དེ་ནས་མར་ཡོང་དུས་མ་གཅིག་ལབ་ཀྱི་སྒྲོན་མ་གིས་ཨ་ནི་མོ་རང་གི་སྲས་ཨ་ནི་རྒྱལ་བུ་དོན་གྲུབ་ལ་སོགས་པ་འོ་སློབ་ཚོགས་ནང་ལ་མར་གནང་རྒྱུ་དེ་ལ་ཨ་ནི་སྲས་བརྒྱུད་ཟེར། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་བརྒྱུད་པ་སྲས་ཀྱི་བརྒྱུད་པ་ལ་སོགས་པ་འོ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ད་དེ་སྤྱི་ཡོངས་ཀྱི་ཐོག་ནས་གཅོད་ཀྱི་བརྒྱུད་པ་ཡོང་ཁུངས་འདྲ་དེ་ཟེར་དགོས་ར། དེ་འདྲ་ཅིག་ཟེར། ད་དེ་གའི་མཐུ་ལས་ཟེར། ད་ངས་དེ་རིང་བཤད་མཁན་ང་ཡིན་དུས་ཙང་ནས་ཨ་ནི་ཁྱོད་ཀྱི་དེ་ཡིན་ན་ཨ་ནི་གཅོད་དེ་ག་བ་ནས་ཞུས་ཡིན། ཁྱོད་རང་གི་ལོ་རྒྱུས་བཤད་ན་ཟེར་ན་ད་དེ་ཅིག་བཤད་རྒྱུ་རྙེད་དགོས་རེད་བ་ད། བཤད་མཁན་ང་རང་ཡིན་དུས་ཙང་ནས། ད་དེ་ག་འདྲ་རེད་ཟེར་དུས་ཙང་ནས་ངའི་རྩ་བའི་བླ་མ་དེ་ཨ་ནི་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་ང་ཚོའི་དགོན་པ་དེ་འདྲ་རེད། སྤྱིར་བཏང་ང་གཅོད་ཁྲིད་ཞུ་ས་ཧ་ཅང་མང་པོ་ཅིག་ཡོད། བླ་མ་དཔེ་མང་པོའི་མདུན་ནས་གཅོད་ཁྲིད་ཞུ་མྱོང་། གཅོད་ཀྱི་ཁྲིད་དེ། དེ་ད་རྩ་བ་དེ་ཨ་ནི་ཅིག་གཅོད་ཁྲིད་ཞུ་ས་ཨ་མ་འདྲ་དེ་ཨ་ནི་རྩ་བའི་བླ་མ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་རེད། ཨ་ནི་ང་ཚོའི་དགོན་པ་དེ་ཡིན་པ་ལ་ཀརྨ་ཀཾ་ཚང་གི་དགོན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལོ་རྒྱུས་རྒྱབ་ལྗོངས་ཞུས་ན་རྒྱབ་ལྗོངས་ལོ་རྒྱུས་སྙིང་པོ་འདྲ་ཅིག་ཡོད་རེད། དེ་ངས་ཅིག་མར་ཞུ་གི་ཡིན་དོ། ད་ང་ཚོའི་དགོན་པ་དེ་ཀརྨ་པ་སྐུ་ཕྲེང་བདུན་པ། ཨ་ནི་ཆོས་གྲགས་རྒྱ་མཚོ། ད་ལྟ་སྐུ་ཕྲེང་17པ་རེད་བ། སྐུ་ཕྲེང་བདུན་པ་གི་སྐབས་སུ་ཨ་ནི་དགོན་པ་དེ་ས་བཏབ་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཤག་ད་སྔ་བོ་སྔ་བོ་རེད། ཨ་ནི་དེའི་སྐབས་སུ་ཨ་ནི་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་ཨ་ནི་སྟོད་ལུང་མཚུར་ཕུ་ལ་ཨ་ནི་ལྷ་ས་གི་ཉེ་ས་སྟོད་ལུང་མཚུར་ཕུ་ལ་དེ་འདྲ་བཞུགས་བསྡད་པའི་སྐབས་སུ། ཨ་ནི་སྐབས་དེ་དུས་ཁོ་རང་གི་སློབ་མ་འཇང་གྲྭ་སངས་རྒྱས་དཔལ་བཟང་ཟེར་ཡ་གཅིག་དང་། འཇང་གི་སོགས་ནས་ཡིན་པའི་གྲྭ་བ་གཅིག་དང་། ཁོ་རང་མིང་ནི་སངས་རྒྱས་དཔལ་བཟང་ཟེར། ཨ་ནི་ཞབས་ཐང་དེ་འདྲ་ཟེར་ནས་རྟོགས་ལྡན་ཞིག་ཕེབས་བསྡད་ནས་ཐར་པ་རྒྱལ་མཚན་ཟེར་ནས་གྲྭ་བ་གཅིག་ས་རེད། ཁོ་རང་གཉིས་ཁོ་རང་གི་སློབ་མ། ད་སློབ་མ་ནང་ནས་གྲྭ་བ་གཉིས་དེ་ཚུར་བདམས། ཨ་ནི་ཁོང་གི་ལུང་བསྟན་ནས། ད་ཁྱོད་རང་གཉིས་དེ་རིང་ནས་བཟུང་སྟེ་ནི་སང་ཉིན་ནས་བཟུང་སྟེ་ད་ཁྱེད་རང་གཉིས་ཁམས་ཀྱི་སོགས་ལ་སོང་ཟེར། ཁམས་ཀྱི་སོགས་ལ་སོང་ནས་ནི་དགོན་པ་དེ་འདྲ་བྱས་ནས་བཀའ་བརྒྱུད་ཀྱི་དགོན་པ་དེ་འདྲ་མང་པོ་ཅིག་བཏབ་ཤོག་ཟེར། ཨ་ནི་དགོན་པ་རྒྱག་ས་གི་ལུང་བསྟན་ནས་ཨ་ནི་ཁམས་ཀྱི་སོགས་ལ་ནི་སོང་ད་ནི་བྲག་རལ་གྲི་འདྲ་བའི་གཡས་ཟུར་ལ་བུ་ཁྱོད་གཉིས་འགྲོ་དོན་དེ་ལ་ཡོད་གསུངས་ནས། ཨ་ནི་ང་ཚོའི་དགོན་པ་རྒྱག་ས་དེ་ལུང་བསྟན་སོགས་དུས་ཀྱི་ད་ངག་རྒྱུན་ལྟར་དུ་དེ་འདྲ་ཡོད་རེད། ཡིག་ཐོག་ལ་ཡོད་རེད་ཟེར་གི་འདུག་ངས་མཇལ་མ་མྱོང་། ད་དེ་འདྲ་བྱས་ནས་ལུང་བསྟན་རེད། ཨ་ནི་ལུང་བསྟན་ནས་ད་ཁྱེད་གཉིས་སང་ཉིན་འགྲོ་དགོས་རེད། ཨ་ནི་དེ་རིང་དཔེ་མཛོད་ཁང་ནས་ཨ་ནི་ཁྱོད་རང་གཉིས་ཀས་དཔེ་ཆ་རེ་རེ་ཁུར། དཔེ་ཆ་གཅིག་ཁུར། ཨ་ནི་ཐང་ཀ་གི་མཛོད་ཀྱི་ནང་ནས་ཨ་ནི་ཐང་ཀ་གཅིག་ཁུར། སྐུ་དང་སྐུ་རྟེན་གཅིག་དང་རེད་བ། ཨ་ནི་གསུང་རྟེན་གཅིག་གཉིས་དགོས་འདུག་བ། ད་དེ་འདྲ་གཅིག་ཁུར་ཟེར་ཁྱེད་རང་གཉིས། དེ་འདྲ་ཁུར་ཟེར་དུས་ཨ་ནི་ཀརྨ་པ་གིས་ཨ་ནི་ད་དེ་འདྲ་ཟེར་ནས་ད་དཔེ་ཆ་མང་པོ་ཡོད་ཟེར་ན་ནི་ཨ་ནི་ཁོ་རང་གིས་འདྲ་ཟེར་ས་ལ་བརྒྱབ་སྟེ་དཔེ་ཆ་གཅིག་པོ་ཏི་གཅིག་ཚུར་བླངས་དུས་མར་གནང་དུས་སྐབས་སུ་ད་ཚུར་སྙབ་ཟེར་ནས་ལག་པ་སྙབ་དེ་ནས་དཔེ་ཆ་གཅིག་བླངས་དུས། ཨ་ནི་ཁྲོས་མ་ནག་མོ་གི་རྩ་གཞུང་གི་པོ་ཏི། ཨོ། པོ་ཏི་དེ་འདྲ་ཁྲོས་ནག་གི། ད་ལྟ་མངའ་བདག་ཉང་གི་ཉང་ཁྲོས་ཟེར་ཡ་དེ་རེད། ཉང་རལ་ཉི་མ་འོད་ཟེར་གྱི་གཏེར་ནས་བཏོན་པའི་ཉང་ཁྲོས་ཀྱི། དེ་ཁྲོས་མ་གི་གཏེར་མ་དེ་བབས་རེད། ཨ་ནི་ལོན་རེད། ད་དེ་ཁོ་རང་གཉིས་ལག་པར་སླེབས་རེད། ཨ་ནི་ཐང་ཀ་གི་ཁྲོད་ནས་ཐང་ཀ་ཅིག་བླངས་ནས་ཨ་ནི་དེ་འདྲ་ཞིག་མར་གནང་དུས་སྐབས་སུ་ཐང་ཀ་དེ་སྒོ་ཞལ་ཕྱེ་ཡིན་དུས་ཨ་ནི་ཁྲོས་མ་ནག་མོ་གི་ཐང་ཀ་ཅིག་ཆགས་བསྡད་རེད། ཨ་ནི་དེ་རྟེན་འབྲེལ་ཧ་ཅང་ཡག་པོ་རེད་སོང་། ཨ་ནི་ཁྱེད་གཉིས་ཨ་ནི་དེ་འདྲ་བྱས་ནས་ད་གཅོད་ཀྱི་དེ་འདྲ། ཁྱེད་རང་གཉིས་དགོན་པ་རྒྱག་ས་དེ་ནི་གཅོད་ཀྱི་ཉམས་ལེན་བྱེད་ས་གི་དགོན་པ་ཡག་པོ་ཅིག་ཡོང་། ཨ་ནི་མ་འོངས་པ་ལ་བསྟན་པ་དང་འགྲོ་བའི་དོན་ལ་དེ་དགོན་པ་དེ་གི་ཕན་ཐོགས་ཆེན་པོ་ཡོང་སོང་ནས་ཨ་ནི་དེ་འདྲ་བྱས་ནས་ལུང་བསྟན་ནས་ཨ་ནི་འཇང་གྲྭ་སངས་རྒྱས་དཔལ་བཟང་དང་ཟབ་དོན་ཐར་པ་རྒྱལ་མཚན་གཉིས་དེ་ནི་སྟོད་ལུང་མཚུར་ཕུ་ནས་ཨ་ནི་དེ་ཕྱི་ཉིན་མོ་ཞོགས་ཀ་སྔ་པོ་ཐོན་ནས། སྐབས་དེ་དུས་ད་མོ་ཊ་ཡོད་མ་རེད། གནམ་གྲུ་ཡོད་མ་རེད། རྟ་ཡོད་མ་རེད། རྐང་པ་རྒྱག་ནས་ཡོང་དགོས་ར། ད་ལྷ་ས་ནས་ཁམས་ནང་ཆེན་ལ་རྐང་པ་རྒྱག་ནས་འགྲོ་དགོས་ན་ད་ཟླ་བ་ག་ཚོད་འགོར་གི་རེད། ད་ལོ་གཅིག་སོ་ཕལ་ཆེར་འགོར་འགྲོ་རྒྱུ་རེད་ད། ཨོ་དེ་འདྲ་བྱས་ནས་སོང་ནས་ཨ་ནི་དེ་འདྲ་ཡོང་དུས་མཐའ་མ་དེ་ལ་ཨ་ནི་ང་ཚོའི་དགོན་པ་རྒྱག་ས་གི་དེ་ས་ཆ་དེའི་འཁྲིས་ལ་སླེབས་ནས། ཨ་ནི་ དེའི་ས་ཆ་དེ་ལ་རླུང་རྟ་ལ་ཁ་ཟེར། ད་ལྟ་འཆམ་ཤི་ཁ་འདྲ་ཟེར་རེད། ད་སྐབས་དེ་དུས་རླུང་རྟ་ལ་ཁ་ཟེར་གི་ས་རེད། དེ་ཁ་དེ་ནས་ཕེབས་དུས་ནི་དེ་ལ་ཁ་དེ་ལ་ཕེབས་དུས་ནི་ཁོང་རྣམ་གཉིས་དེ་ལ་སླེབས་དུས་ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཨ་ནི་བྲག་རལ་གྲི་འདྲ་བའི་གཡས་ཟུར་ལ་བུ་ཁྱོད་གཉིས་ལས་འཕྲོ་དེ་ལ་ཡོད་གསུངས་དུས། ཁོ་རང་གཉིས་ཀྱིས་ཡར་གཟིགས་འདུག་ས་གི་དེའི་ས་ཆ་གི་རི་དེ་ལ་ཨ་ནི་བྲག་ཅིག་རལ་གྲི་འདྲ་ཅིག་ཡར་བསླངས་བཞག་པ་འདྲ་ཅིག་བྲག་དམར་པོ་ཅིག་ཡོད་རེད། ཨ་ནི་དེ་ཁོ་རང་གཉིས་ཀྱིས་ད་ཀརྨ་པ་གི་ལུང་བསྟན་ས་གི་བྲག་དེ་ཕལ་ཆེར་འདི་མིན་འགྲོ་ངེད་གཉིས། གཅིག་ཟེར་ན་ངེད་གཉིས་དགོན་པ་དེ་འདིའི་ཉེ་སོགས་ཅིག་ལ་རྒྱག་དགོས་མེད་འགྲོ་ཟེར་ཁོ་རང་གཉིས་གྲོས་བྱས་དེ་འདྲ་ཟེར། ད་དེ་ལ་ང་ཚོའི་ཁམས་ཀྱི་སོགས་ནས་འབོག་བརྐོས་ཟེར་རེད། འབོག་བརྐོས་ཟེར་ན་ད་ཨར་སྐྱོ་འོ་འདྲ་ཞིག་འགྲོ་འདུག་དུས་ཇ་བརྐོས་ནས་ནི་ཁ་ལག་བཟོ་དགོས་ར་ནི་ཁོ་རང་གཉིས་ཀྱིས་ཇ་ཅིག་བརྐོས་དེ་འདྲ་ཟེར་བསྡད་བཞག་རེད་སྐབས་སུ། ཨ་ནི་དེ་ནི་མི་གཅིག་མགྲོན་པོ་གཅིག་ལམ་ཁ་ནས་ཚུར་ཡོང་བ་ལ་ཐུག་ན། ཨ་ནི་མགྲོན་པོ་དེ་དེ་ལ་ཡང་སྐད་ཆ་དྲིས། ཁྱེད་གཉིས་ག་བ་ལ་འགྲོ་གིན་ཞིག་དེ་ངེད་གཉིས་དགོན་ས་རྒྱག་ལ་དགོན་པ་རྒྱག་ལ་ཡོང་གི་ཡིན་ཡོང་ཡིན་ཟེར། ལྷ་ས་ནས་མར་ཡོང་ཡིན་ཟེར་ཏེ། ཨ་ནི་དེའི་མི་དེ་ཨ་ནི་ཚོང་པ་ཆེན་པོ་ཅིག་ཡིན་ནི་ཨ་ནི་དེ་གས་ད་ཁྱེད་རང་གཉིས་ཀྱི་ས་གནས་འདི་ལ་དགོན་པ་རྒྱག་ན་ཨ་ནི་སྦྱིན་བདག་དེ་ངས་བྱེད་ཀྱི་ཡིན་ཟེར། ཨ་ནི་རྟེན་འབྲེལ་དཔེ་ཆེན་པོ་ཅིག་འགྲིག་ཨ་ནི་དེ་ཚར་དུས་ཨ་ནི་ད་ག་རང་ན་ཨ་ནི་ལུག་རྫི་དེ་འདྲ་སྤུ་གུ་དྲུག་སྤུ་གུ་དྲུག་ཟེར་གི་རེད། སྤུ་གུ་བདུན་ཟེར་གི་ཡོད་རེད། ད་དྲུག་བདུན་གྱི་ག་ཚད་འོང་ན་ད་དེ་བཞིན་དུ་ལུག་རྫི་དང་ར་རྫི་དང་ལུག་རྫི་དང་ནོར་རྫི་དེ་འདྲ་ཞིག་འགྲོ་དེ་གཉིས་སྤུ་གུ་དྲུག་བདུན་གྱི་འོང་ན་དེ་དེ་ལ་ཆང་འཐུང་བསྡད་ས་ལ་བླ་མ་གཉིས་དེ་མཇལ་ལ་ཡོང་། ཨ་ནི་དེའི་སྤུ་གུ་དེ་ཚོ་ག་སྐད་ཆ་དྲིས་ནས་ཨ་ནི་བླ་མ་གཉིས་ག་བ་ལ་ཕེབས་ཡིན་ག་ནས་ཕེབས་ཡིན་ག་བ་ལ་ཕེབས་ཀྱི་ཡིན་ཟེར་སྐད་ཆ་དྲིས་ཡིན། དེ་ནི་ངེད་གཉིས་སྟོད་ལུང་མཚུར་ཕུར་ཡོང་ཡིན། ཨ་ནི་ངེད་གཉིས་དགོན་པ་རྒྱག་ལ་ཡོང་ཡིན་ཟེར་ཏེ། ཨ་ནི་སྤུ་གུ་བདུན་དེ་གས་ཨ་ནི་ཁྱེད་རང་གཉིས་ས་ཆ་འདི་ལ་དགོན་པ་བརྒྱབ་ན་ཨ་ནི་ང་ཚོ་ཁྱོད་རང་གི་སློབ་མ་བྱེད་ཀྱི་ཡིན་ཟེར་ཁས་བླངས། ཨ་ནི་དེ་ག་རང་ན་སྦྱིན་བདག་དང་སློབ་མ་དང་ས་ཆ་དང་ཚང་མ་དེ་ག་རང་ལ་རྟེན་འབྲེལ་འགྲིག་ནས་ཨ་ནི་ཁོ་རང་གཉིས་ཆ་གི་ད་དེ་དངོས་གནས་དཔེ་རྟེན་འབྲེལ་ཡག་པོ་འགྲིག་སོང་། ཨ་ནི་དེ་ད་ལྟ་ལ་དེ་ལ་ཡང་རླུང་རྟ་ལ་ཁ་ཟེར་ནས་རླུང་རྟ་ཡག་པོ་རྒྱུགས་སོང་། ད་ངེད་གཉིས་དེ་ལ་ཟེར་མིང་དེ་འདྲ་ཟེར་བཏགས། ཨ་ནི་དེའི་བྲག་དམར་པོ་གི་དཀྱིལ་དེ་ལ་ཨ་ནི་དགོན་པ་བརྒྱབ་ནས་སྐབས་དེ་དུས་དེ་འདྲ་ཟེར་རེད། ད་ལྟ་དེའི་དགོན་པ་བརྒྱབ་ལས་ཀྱི་རྗེས་ཤུལ་དེ་འདྲ་ཡོད་རེད། སྐབས་དེ་དུས་དགོན་པ་བརྒྱབ་ལས་ཨ་ནི་ཁོ་རང་གཉིས་ད་ཕལ་ཆེར་བླ་མ་དེ་འདྲ་རེད་མི་འདུག་བ། ནམ་མཁའ་ནས་འཕུར་ཐུབ་མཁན་དེ་འདྲ་གི་དཔེ་རྫུ་འཕྲུལ་གཏོང་ཐུབ་མཁན་གྱི་དེ་འདྲ་གྲུབ་ཐོབ་དེ་འདྲ་རེད་འདུག་བ། ད་ལྟ་ང་རང་ཚོ་དེ་བྲག་གི་དཀྱིལ་དེ་ལ་འགྲོ་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད་ད། ཐོག་ཁ་ནས་མར་ཨ་འདྲ་བྱས་ནས་ཐག་པ་བཏགས་ནས་གྲྭ་པ་ལོ་ཆུང་ཆུང་དེ་འདྲ་ལ་ཨ་ནི་བྲག་གི་གསེང་ནས་དེ་འདྲ་བྱས་ནས་མར་ཐག་པ་བཏགས་ནས་སྐེད་པ་ལ་ཐག་པ་བཏགས་ནས་རིམ་པས་བྱས་ནས་མར་སོང་བ་ཡིན་ན་རེ་རེ་གཉིས་རེ་ཐར་གི་རེད་མ་གཏོགས་དེ་འདྲ་བྱས་ནས་དགོན་པ་རྒྱག་ནས་འགྲོ་ལོ་ས་འདྲ་དཀའ་ལས་ཁག་པོ་ཡོད་རེད་ད། སྐབས་དེ་དུས་ཁོང་རྣམ་པ་རྫུ་འཕྲུལ་གྱིས་ཨ་ནི་དེའི་བྲག་གི་དཀྱིལ་ལ་ཨ་ནི་དགོན་པ་བརྒྱབ། ཨ་ནི་ལོ་རྒྱུས་ནང་ན་ཡོད་རེད། ཤིང་འུར་རྡོ་དེ་གྲ་མ་ནང་ནས་ཆུ་བླངས་གསུང་གི་ཡོད་རེད། ཤིང་འུར་རྡོ་ཟེར་ནས་འུར་རྡོ་ཟེར་ན་སེམས་ཅན་ར་ལུག་དེ་འདྲ་ལ་སོགས་པ་ལ་འཕེན་ཟེར་གི་རྟགས་ཟེར་བ་འུར་རྡོ། དེ་འདྲའི་ཤིང་ལ་ཨ་ནི་གཡོག་འདུག་ཙང་ནས་ཤིང་ཚང་མ་བྲག་གི་དཀྱིལ་ནས་ཡར་འགྲོ་འགྲོ་གི་ཡོད་རེད། ཤིང་རང་འགུལ་གི་མེ་ཤིང་ར་ཇ་བསྐོལ་ཟེར་གི་ཤིང་། ཨ་ནི་གྲ་མ་ནང་ནས་ཆུ་བླངས་ཟེར་ན་གྲ་མ་ཟེར་ན་ཉ་རྒྱ་འདྲ་ཅིག་ཡོད་རེད་བ། ད་དེ་ལ་གྲ་མ་ཟེར་གི་ཡོད་རེད་བ། དྲ་རྒྱ་ཟེར། དྲ་རྒྱ་འདྲ་ཅིག་ཁོ་རང་ཆུ་གཙང་ནས་ཆུ་དང་ཅ་ལག་ཚོགས་གི་མ་རེད་བ། ད་རྫུ་འཕྲུལ་གི་དེའི་ནང་ན་ཨ་ནི་ཆུ་བླངས། ཤིང་འུར་རྡོ་གི་དེའི་ནང་ནས་བྲག་གི་དཀྱིལ་དེ་ནས་ནི་དགོན་པ་ལོ་མང་པོ་ཅིག་ལ་བཏབ་ནས་འོ་དེ་འདྲ་ཟེར་འདུག་བ། དེ་འདྲ་ཟེར་ནས་ནི་དེའི་བྲག་གི་དཀྱིལ་དེ་ནས་མར་ཨ་ནི་ད་ཁོང་རྣམ་པ་དེ་ར་རྫི་ལུག་རྫི་དེ་སྤུ་གུ་བདུན་དེ་དང་ཨ་ནི་སློབ་མ་ག་ཚོད་འཛོམས་ན་དེ་ཚོ་བྲིས་ཏེ་ཨ་ནི་ཚང་མ་གྲུབ་པ་ཐོབ་ནས་ཨ་ནི་ཁོ་རང་དངོས་གནས་དྲང་གནས་དཔེ་མ་སྲིད་རྟོགས་ལྡན་ཆེན་པོ་དང་ཉམས་ལེན་ཚད་དང་ལྡན་པ་ཉམས་ལེན་གོང་དུ་འཕེལ་བསྡད་ལས་དེ་འདྲ་མང་པོ་བྱུང་ནས་དེ་སྒང་ནས་དེ་བྲག་གི་དཀྱིལ་ནས་དེ་འདྲའི་གསུང་ས་ལ་གི་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་དེའི་རྗེས་ནས་དེ་བྲག་གི་དཀྱིལ་ལ་ནི་ཆགས་མ་ཐུབ་པ་ཡིན་དུས་ཙང་ནས་ཨ་ནི་ཞབས་ལ་མར་སྤོས་ནས་ད་མི་ཐམས་ཅད་བསོད་ནམས་སྨིན། དུས་སྙིགས་མ་ཚེ་སྙིགས་མ་ལྟ་བ་སྙིགས་མ་སྙིགས་མ་ལྔ་བདོ་བའི་སྐབས་སུ་ནི། ད་དེ་ལ་བྲག་ལ་ཆགས་མ་ཐུབ་ནས་ཞབས་ལ་མར་སྤོས་ནས་ནི་དགོན་པ་དེ་མར་བརྒྱབ་དུས་ཙང་ནས་ཨ་ནི་དེའི་མིང་ལ་དགོན་ཞབས་ཟེར་ནས་དེ་ད་ང་ཚོའི་དགོན་པ་དེ་ལ་མིང་གཉིས་ཡོད་རེད། གཅིག་ལ་ཇག་པ་དགོན་ཟེར། གཅིག་ལ་དགོན་ཞབས་དགོན་ཟེར་གི་ཡོད་རེད། དགོན་ཞབས་དགོན་ཟེར་ཡ་དེ་ད་གིན་དགོན་པ་དེ་ནས་མར་ཞབས་ལ་མར་སྤོས་དུས་ཙང་ནས་དགོན་ཞབས་དགོན་ཟེར། ཇག་པ་དགོན་ཟེར་ཡ་དེ་རྒྱབ་རི་གི་བྲག་དེ་ལ་ཇག་པ་ཁྱུང་རྩི་བཞག་པ་འདྲ་ཅིག་དེ་འདྲ་ཅིག་བྲག་གི་དབྱིབས་དེ་ལ་དེ་འདྲ་ཡོད་དུས་ཙང་ནས་ཇག་བྲག་ཟེར། ཇག་པ་བྲག་ཟེར། ཇག་པ་དགོན་ཟེར། འོ་དེ་འདྲ་ཞིག་མིང་བཏགས་རེད། དེ་འདྲ་ཞིག་མིང་ད་ལྟ་ཡོད་རེད། དེ་འདྲ་བྱུང་རེད་ད། ཨ་ནི་གང་ལྟར་ཀྱང་ད་དེ་ག་རེ་ཟེར་དགོས་རེད་ད། ད་རྡོག་རྡོག་བཤད་དུས་ཙང་ནས་ད་ང་ཚོའི་དགོན་པ་དེ་ལ་གང་ལྟར་ཀྱང་ཨ་ནི་གཅོད་ཀྱི་བཀའ་བབས་དེ་ལས་རྟེན་འབྲེལ་གྱི་ཐོག་ནས་རང་བཞིན་གྱི་བཀའ་བབས་དེ་ལས་དེ་འདྲ་རེད་འདུག་བ། སྐབས་དེ་དུས་ནས་བཟུང་སྟེ་དེ་ནས་བཟུང་སྟེ་ད་བར་དུ་ནི་ང་ཚོའི་རྒྱལ་བ་དགོན་པ་ཟེར་ན་དགོན་ཞབས་དགོན་པ་ལ་ནི་གཅོད་ཀྱི་བཀའ་བབས་ནས་ནི་གཅོད་ཀྱི་བརྒྱུད་པ་ཚད་དང་ལྡན་པ་དེ་འདྲ་ཡོད་དེ་ལས་དེ་ལ་བརྟེན་ནས་ཨ་ནི་ས་ལམ་གྱི་རྟོགས་པ་གོང་དུ་འཕེལ་སོང་ནས་ཀྱི་བླ་མ་དེ་འདྲ་མང་པོ་སྤྲུལ་སྐུ་དེ་འདྲ་མང་པོ་ཨ་ནི་ང་ཚོའི་དགོན་པ་ནང་ན་ཨ་ནི་རྟོགས་ལྡན་13ཟེར་ཡ་59ལོ་སྔོན་ན་ཨ་ནི་དེ་འདྲ་ཅིག་ཕེབས་འདུག་བ། དེ་ཚོའི་སྐོར་མང་ཡོད་ཆེ་ཤོས་དེ་ཨ་ནི་གཅོད་པ་རྐྱང་རྐྱང་ཨ་ནི་ཉམས་ལེན་གནང་བསྡད་མཁན་དེ་འདྲ་རེད་བཞག་ཨ་ནི་ང་གི་ཤེས་པའི་སྐབས་སུ་ད་ལྟ་ང་ཚོའི་དགོན་པ་ལ་སྤྲུལ་སྐུ་གཉིས་ཡོད་རེད། གཅིག་ང་ཚོའི་རྩ་བ་ལ་ང་རྩ་བ་བླ་མ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་ཟེར་གཅིག་དེ་ཨ་ནི་དཔལ་འབར་སྤྲུལ་སྐུ་ཞིག་བླ་མ་གཅིག་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ན་ད་དཔལ་འབར་སྐུ་གོང་མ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 ་དེ་ཚོ་ཚང་མ་དེ་ད་འཇམ་གྲགས་སངས་རྒྱས་དཔལ་བཟང་ཟབ་དང་ཐར་པ་རྒྱལ་མཚན་དེའི་སྤྲུལ་བརྒྱུད་ནས་མར་ཕེབས་ནས་འདི་ཙ་ནས་ཨ་ནི་རང་བཞིན་གྱི་ཁོ་རང་ཁྲོས་མ་ནག་མོ་གི་བཀའ་བབས་ནས་ནི་ད་ལྟའི་དཔལ་འབར་ང་གི་མཇལ་མྱོང་ནས་ཀྱི་ང་ཚོའི་དགོན་པའི་བླ་མ་ད་ན་ནིང་ཞིག་གྲོངས་རེད། ཁོང་འདྲ་ཅིག་ཡིན་ན་གཅོད་དེ་འདྲ་གསུང་འོང་དུས་ཙ་ནས་གཅོད་ཚར་རེ་དེ་འདྲ་གསུང་འོང་དུས་ཨ་ནི་ནད་པ་དང་ཨ་ནི་ཆེ་གདོན་དང་བར་ཆད་ལ་སོགས་པ་དངོས་སུ་དེ་འདྲ་ཕན་ཐོགས་ཆེན་པོ་སོང་སོང་ས་དང་། ད་དེ་འདྲ་དཔེ་ཡ་མཚན་མོ་ཡོད་རེད། ཁོ་རང་གི་ཅིག་གཅོད་པ་ལ་གྲུབ་ཐོབ་ཀྱི་གཅོད་པ་འདྲ་ཅིག་ཆང་དང་ཨ་རག་དང་ལ་སོགས་པ་དེ་འདྲ་གནང་བསྡད་མཁན་ཡོད་རེད་དེ། ཉམས་ལེན་ཧ་ཅང་ཚད་མཐོན་པོ་རེད་དེ་ལས། ཨ་ནི་ཅིག་གཅོད་ཀྱི་ཁོག་ནས་ནད་དང་གདོན་དང་ལ་སོགས་པ་དེ་ཚོའི་སྐོར་ལ་དཔེ་ཕན་ཐོགས་ཆེན་པོ་ཡོད་དེ་ལས། ཧོ་ཁ་ཡོད་ལག་ཡོད་ཀྱི་ད་ལྟ་ང་ཚོ་དགོན་པ་གཅིག་པུ་མ་རེད། ད་ནང་ཆེན་ད་ཚང་མ་ལ་ཡོངས་སུ་གྲགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་དགོན་པ་དེ་ལ་ཨ་ནི་གཅོད་ཀྱི་བཀའ་བབས་ཡོད་རེད། ཨ་ནི་གཅོད་ཀྱི་བཀའ་བབས་ཡོད་པ་དང་མ་ཟད་ང་ཚོའི་དགོན་པའི་རྒྱབ་ལ་དེ་ལ་མ་གཅིག་ཁྲོས་མ་ནག་མོ་གི་བླ་མཁར་ཟེར་ནས་ཁོ་རང་རང་བྱུང་། དགོན་པ་གི་གཡས་ཀྱི་ཕྱོགས་ལ་དགོན་པ་གི་གཡོན་གྱི་ཕྱོགས་ལ་དུང་དཀར་གྱི་གཡས་འཁྱིལ་གྱི་རང་བྱུང་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོའི་དགོན་པ་ལ་གཏེར་སྟོན་ཅིག་ཡང་ཡོད་རེད། དེའི་གཏེར་སྟོན་དེ་ལ་ཡང་གཅོད་ཀྱི་དེ་འདྲ་གཏེར་ཆོས་ཁ་ཤས་ཅིག་འདོན་རྒྱུ་ཡོད་ས་རེད་དེ། ཨ་ནི་དུས་དབང་གི་རྟེན་འབྲེལ་འཆུག་ན་དེ་འདྲ་ཟེར་ནས་གཅོད་ཀྱི་གཏེར་ཆོས་དེ་འདྲ་འདོན་མ་ཐུབ་པ་འོ་དེ་འདྲ་སོང་བ་དེ་འདྲའི་ལོ་རྒྱུས་ཤིག་ཡང་ཡོད་རེད། 59ལོ་གི་སྔོན་ན་རེད། འོ་དེ་འདྲའི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ང་ཚོའི་དགོན་པ་དེ་གི་ཨ་ནི་རྒྱས་པ་སོང་བ་ཡིན་ན་ཚོགས་ལས་རིན་ཆེན་ཕྲེང་བ་ལོ་ལྟར་རེ་ཞིག་ལ་དེ་འདྲ་ཞིག་གསུངས། དེ་འདྲ་གནང་བསྡད་མཁན་དང་དགོན་པ་གི་ནང་ནས་དེ་འདྲ་ཟེར། ཨ་ནི་སྒེར་གྱི་ཐོག་ནས་ཡིན་ན་ཚོགས་ལས་རིན་ཆེན་ཕྲེང་བ་ཐོག་ཚོགས་ལས་རིན་ཆེན་ཕྲེང་བ་ད་ལྟ་ཆགས་མེད་ར་བ་ཨག་སི་གི་མཛད་བཞག་ཅིག་ཀརྨ་པ་རང་བྱུང་རྡོ་རྗེ། ད་དེའི་ནང་ན་ཀརྨ་པ་རང་བྱུང་རྡོ་རྗེ་གསུང་ཁ་ཤས་རེད། གང་ལྟར་ཀྱང་ཚོགས་ལས་རིན་ཆེན་ཕྲེང་བ་དེ་ཆགས་མེད་ར་བ་ཨག་སི་ཚུར་སྒྲིག་ཆོག་གནང་བཞག་རྒྱུ་རེད་བ། ད་དེ་ཚོའི་སྐོར་དེ་ཚང་མ་ནི་ཚུར་ཉམས་ལེན་བྱས་ན་ང་ཚོའི་དགོན་པ་གི་སྒེར་གྱི་ཐོག་ནས་ཡིན་ན་ཡང་ཚོགས་བརྒྱ་ཁྱོད་ཚོགས་ལས་རིན་ཆེན་ཕྲེང་བ་དེ་ཚོགས་བརྒྱ་བཞག་བསྡད་མཁན་དང་། ཨ་ནི་གཞུང་གི་ཐོག་ནས་ཡིན་ན་ཡང་དེ་འདྲ་གཅོད་ལ་ཉམས་ལེན་གནང་བསྡད་མཁན་ང་ཚོའི་དགོན་པ་ལ་དེ་འདྲ་ཡོད་རེད། རྒྱས་པ་ནས་ཨ་ནི་བསྡུས་པ་ནས་ཡིན་ན་ཀློང་ཆེན་སྙིང་ཐིག་མཁའ་འགྲོའི་གད་རྒྱངས་དེ་ད་ལྟ་འཇིགས་མེད་གླིང་པས་གསུངས་ཏེ་ཨ་ནི་ང་རྩ་བ་བླ་མ་སངས་རྒྱས་བསྟན་འཛིན་རིན་པོ་ཆེ་གི་ཐུགས་དམ་གྱི་ཉམས་ལེན་དེ་འདྲ་གནང་གི་ཡོད་རེད། ཨ་ནི་དགོན་པ་གི་ཚོགས་འདོན་ལ་འདོན་གི་ཡོད་རེད། ཡོངས་སུ་གྲགས་པ་འདྲ་ཅིག་རེད། ད་དེ་ཚོའི་སྐོར་ཨ་ནི་གདངས་དང་དབྱངས་དང་དེ་ཚོའི་ཁོ་དེ་ལ་རང་ཚུགས་མ་ཉམས་པ་ཟེར་དགོས་ན་འདྲ་དེ་འདྲ་ཡོད་རེད། ད་ལྟ་མཁན་པོ་ཨ་ཆོས་ཀྱི་ཆོས་སྒར་ཡ་ཆེན་སྒང་ནས་སྔོན་མ་ང་ཚོའི་དགོན་པ་གྲྭ་པ་བླ་མ་ཁ་ཤས་ཀྱིས་མ་གི་ལ་ཕེབས་ནས་ཨ་ནི་ཡ་ཆེན་སྒང་ནས་ཨ་ནི་མཁན་པོ་ཨ་ཆོས་ཀྱིས་ད་དགོན་ཞབས་དགོན་པ་ལ་གཅོད་ཀྱི་བཀའ་བབས་ཡོད་རེད་ཟེར་གོ་མྱོང་། ཨ་ནི་དེ་རིང་བླ་མ་གྲྭ་པ་མང་པོ་ཅིག་དེ་ལ་ཕེབས་བཞག་ཨ་ནི་དེ་གཅོད་ཅིག་ཐོན་ཤོག་སོང་དེ་འདྲ་སོང་དེ་གཅོད་བཏོན་དེ་འདྲ་ཟེར་དུས་ཨ་ནི་ང་ཚོའི་དགོན་པ་གི་གཅོད་ཀྱི་གདངས་དང་དབྱངས་དང་དེ་ཚོ་ལ་དཔེ་མ་སྲིད་ཡིད་དབང་འཕྲོག་ནས། ཨ་ནི་དེ་འདྲ་ཟེར་ནས་འོ་དེ་འདྲ་ཅིག་གསུངས་ས་དེ་འདྲ་ཅིག་ངས་གོ་མྱོང་། འོ་གང་ལྟར་ཀྱང་དེ་འདྲ་ཆགས་བསྡད་ཡོད་རེད། ད་ངའི་དགོན་པ་གི་བརྒྱུད་རིམ་གཅོད་ཀྱི་བརྒྱུད་རིམ་འདྲ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་གི་ཡིན་པ་ཡིན་ན་ད་ལྟ་ཀློང་ཆེན་སྙིང་ཐིག་མཁའ་འགྲོའི་གད་རྒྱངས་དེ་ངའི་རྩ་བ་བླ་མ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེའི་མདུན་ནས་ཨ་ནི་ཁྲིད་ལུང་མདོར་བསྡུས་ཅིག་ཞུ་མྱོང་། ཨ་ནི་རྒྱ་ཆེན་པོ་ཞིག་ཞུ་མ་མྱོང་། ཁྲིད་ལུང་མདོར་བསྡུས་ཅིག་ཞུ་མྱོང་། ད་མང་ཤོས་དེ་ངའི་ཨ་ཞང་བླ་མ་དགེ་འཕེལ་ཁོང་དང་རྙིང་མ་རྙིང་ནག་ཡིན་དུས་ཙང་ནས་ཁོང་གི་མདུན་ནས་ཨ་ནི་བརྒྱུད་པ་མ་ཉམས་པ་ཅིག་ཞུ་མྱོང་། ཨ་ནི་དེའི་རྗེས་ནས་དེ་ག་མ་ཚང་བ་བྱས་ནས་ཨ་ནི་ཀློང་ཆེན་སྙིང་ཐིག་མཁའ་འགྲོའི་གད་རྒྱངས་དེ་ཨ་ནི་དཔེ་མ་སྲིད་ད་རྡོ་རྗེ་གསུང་འཇིགས་མེད་གླིང་པ་གི་གསུང་དེ་ཚོ་དཔེ་མ་སྲིད་ད་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཧ་ཅང་ཕྱི་ནང་གསང་གསུམ་ནས་གོ་རྒྱུ་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་ཙམ་གྱིས་མ་ཚད་པ་བྱས་ནས་ཨ་ནི་གྲྭ་མཆོག་མཁན་ཆེན་ཀརྨ་ཚེ་བརྟན་མདུན་ནས་ཨ་ནི་ང་གིས་རྐང་བཙུགས་ནས་ང་རང་གིས་ཡར་ཞུས་ནས་ཨ་ནི་དེའི་སྐབས་སུ་སློབ་མ་ 70 80 ཅིག་ཡོད་རེད། དེ་ལ་ནི་མར་དེ་འདྲ་བྱས་ནས་ཉི་མ་བཞི་ཙམ་ཅིག་ལ་ནི་མཁའ་འགྲོ་གད་རྒྱངས་དེ་མར་དེ་འདྲ་བྱས་ནས་གསུངས་རེད། སྐབས་དེ་དུས་མཁའ་འགྲོ་གད་རྒྱངས་དེ་གསུང་ས་དེ་རྩ་བའི་ཐོག་ནས་གསུངས་རེད། དེ་ང་ཚོས་དཔེ་ལྟ་བྱེད་ས་དེ་དཔལ་སྤྲུལ་ནམ་མཁའ་འཇིགས་མེད་ཀྱིས་ཨ་ནི་མཁའ་འགྲོ་གད་རྒྱངས་ཀྱི་གཅོད་ཡུལ་མཁའ་འགྲོ་གད་རྒྱངས་ལ་འགྲེལ་བ་ཅིག་བྲིས་བཞག་ཅིག་ཡོད་རེད། དེ་ང་ཚོས་དཔེ་ལྟ་བྱས། ཨ་ནི་དེའི་ཐོག་ནས་རྗེས་ནས་ཡང་བསྐྱར་ཅིག་གསུངས། རྩ་བའི་ཐོག་ནས་ཅིག་གསུངས། དེ་འདྲ་བྱས་ནས་ད་མཁའ་འགྲོ་གད་རྒྱངས་ཐོག་ནས་དེ་འདྲ་བྱས་ནས་གཅོད་ཀྱི་ཁྲིད་ལུང་འདྲ་ད་དེ་འདྲ་ཅིག་ཡོད་ཟེར་ངས་དེ་ཞུ་ཡ་ཡིན། འོ་དེ་འདྲ་ཡིན། ད་དེ་གི་ངས་དེ་རིང་སྒྲ་སྒམ་དེ་ཕལ་ཆེར་དེ་འདྲ་བྱས་ནས་དེ་ལ་མཚམས་བཞག་བཞག་ན་མི་ཤེས། ཡང་དེ་མང་དྲགས་ན་འགྲོ་གི་མི་འདུག་བ། ད་ངས་གཅོད་ཀྱི་སྐོར་དེ་རིམ་པས་བྱས་ནས་སྒྲ་སྒམ་གཉིས་གསུམ་ཅིག་དེ་འདྲ་བཟོ་དགོས་ཐུག་ས་རེད། དེ་འདྲ་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པས་མཁྱེན་དགོས་པ་ཅིག་ལ། ཨ་ནི་གཅོད་ཀྱི་གནད་འགག་ཆེ་ཡ་ཆེ་ཡ་ཟེར་དགོས་ར། དེ་ཚོའི་སྐོར་དེ་ངས་ད་ལྟ་དྲ་རྒྱ་གི་ནང་ནས་སྒྲ་སྒམ་ཐོག་ནས་བཟོ་ནས་བཏང་གི་མིན། ཨ་ནི་མ་འོངས་པ་ལ་ང་རང་ཚོ་དངོས་སུ་འཕྲད་སོང་བ་ཡིན་ན་ཐུག་འོང་ན། ཨ་ནི་ནད་དེ་ཕར་ཚུར་ཏོག་ཙམ་ཅིག་གི་ནད་ངན་དེ་ཞི་སོང་བ་ཡིན་ན་ཨ་ནི་ང་ཚོ་དངོས་སུ་ཐུག་གི་རེད་བ། སྐབས་དེ་དུས་ནི་ང་ཚོས་ཕར་ཚུར་དེ་འདྲ་བྱས་ན་ཡག་ཡོད་རེད་དྲན་གི་འདུག་ད་ལྟ་སྤྱིར་བཏང་གི་གཅོད་ཀྱི་ཅིག་བརྒྱུད་རིམ་དང་གཅོད་ཟེར་ཡ་དེ་ག་འདྲ་ཡིན་པ་དང་གཅོད་བཏོན་ན་ག་འདྲ་ཞིག་ཕན་ཐོགས་ཡོད་པ་དེའི་སྐོར་དེ་ང་གི་སྒྲ་སྒམ་ཁ་ཤས་ཅིག་བཟོ་འདུག་ན་སྤྱི་ཡོངས་ཀྱི་གཅོད་ཀྱི་དེ་ཚོའི་སྐོར་དེ་ངས་འགྲེལ་བཤད་ཅིག་ཞུ། ཨ་ནི་མཁའ་འགྲོའི་གད་རྒྱངས་ཀྱི་ཚིག་དང་དོན་ཚང་མ་ད་སྒྲ་སྒམ་ནང་ནས་འགྲེལ་བཤད་ཞུ་མ་དགོས་པ་བྱས་ནས་འོ་དེ་འདྲ་བྱེད་ཀྱི་ཡིན་ཞེས་དེ་ཞུ་གི་ཡིན། ལགས་སོ། ནི་དེ་ལ་མཚམས་བཞག་གི་ཡིན། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག།